ཧོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་བཤད་རྒྱུ་ཡིན་ཟེར་ན། ད་དེ་རིང་ཁ་སང་པ་ཀི་སི་ཐན་ནང་ལོགས་ནང་འཁྲུག་གི་ད་ཅིག་ཟིང་ཆ་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད་རེད་བ། ད་ཤེས་པའི་ཆ་ནས་དེའི་སྐོར་ལ་ད་འཛམ་གླིང་ནང་ལོགས་གསར་འགྱུར་ཆེ་ཁག་ནང་ལོགས་གསར་འགྱུར་ཐོན་བསྡད་པ་གཅིག་རེད། དེ་ནས་དེ་བཞིན་གྱི་ད་དེ་རིང་ཁ་སང་གི་ད་དྲ་རྒྱའི་གི་དུས་རབས་འདི་ནང་ལོགས་ལ། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ད་གཞུང་དང་སྒེར་དེ་འདྲ་གི་གནད་དོན་དེ་དང་འབྲེལ་བའི་ཐོག་ལ་གནས་ཚུལ་སྤེལ་དང་སྤེལ་བཞིན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་འདི་ལ་ངས་གི་དམིགས་བསལ་དོན་ཚན་ལ་མ་བྱུང་ན་ཁ་གསལ་གྱིས་ཞུས་པ་ཡིན་ན། དེའི་གི་ཅིག་གནས་ཚུལ་ཁ་ཤས་ཨ་ནི་གཞན་པ་ཅིག་ཏུ་བཤད་ཡ་འཇོག་དེ་ཚོ་ལ་ཡང་ཅིག་གསལ་པོ་མ་ཆགས་ཡ་དེ་འདྲ་ཡིན་ན་གསལ་པོ་བཟོ་ཐུབ་ཡ་དང་། ཡང་ཁ་ཤས་ནི་མེད་བསྡད་པ་དེ་འདྲ་ཡང་ཅིག་གོ་རྒྱུ་ཡོད་པ་ཏན་ཏན་ཡོད་ས་རེད་བསམ་བསམ་འདྲ་ཅིག་དེ་འདྲ་གི་ད་ཞིབ་འཇུག་བརྒྱུད་རིམ་ཅིག་གི་ཐོག་ནས་ཞུས་པ་ཡིན་ན་དགེ་མཚན་ཆེ་ས་རེད་བསམ་བསམ། འོ་དེ་གི་ཐོག་ནས་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ལྷན་རྒྱས་ཚང་མ་གི་མཁྱེན་གསལ་ལྟར་རེད། དེ་རིང་ཁ་སང་ཡིན་ན་པ་ཀི་སི་ཐན་ནང་ལོགས་ད་ཅིག་ནང་ཁུལ་ལ་ད་ཟིང་འཁྲུག་ཧ་ལས་པ་ཆེན་པོ་ཅིག་བྱུང་དང་འབྱུང་བཞིན་པ་དེ་འདྲ་ཅིག་རེད་བསྡད་ཡོད་རེད། དེ་མི་ཁ་ཤས་ཀྱིས་ད་ལྟའི་ཟིང་འཁྲུག་དེ་པ་ཀི་སི་ཐན་ནང་ལོགས་གཞི་ནས་འབྱུང་རྒྱུ་ཡིན་པའི་གི་མགོ་འདྲ་ཅིག་མ་སོང་ན་བཙོང་བ་རེད་ཟེར་ཡ་དེ་འདྲ་བཤད་གི་ཡོད་རེད། ཡིན་ན་ཡང་སྐད་ཆ་དེ་ཚོ་ལ་དམིགས་བསལ་གྱི་གཞི་འདྲ་ཟེར་ཆེ་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན། ད་ལྟ་པ་ཀི་སི་ཐན་ནང་ལོགས་ལ་ཐུག་ས་གཙོ་བོ་དེ་དམག་མི་དང་མི་མང་དཀྱུས་མ་གཉིས་ཐུག་བསྡད་ཡོད་རེད་བ། མི་མང་དཀྱུས་མ་དམིགས་བསལ་གྱི་ད་ལྟ་ད་པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་ཨི་རམ་ཁཱན་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་བར་ལ་ཐུག་ནས། ཨ་ནི་ད་ལྟ་ཡིན་ན་ད་ཅིག་མི་ཧ་ལས་པ་མང་པོ་ཅིག་ཤི་རྨས་བཏང་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། དེ་ནི་བསམ་པ་ད་ནང་འཁྲུག་དེ་འགོ་བཙུགས་ཚར་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། དེ་ནས་ད་ནང་འཁྲུག་དེ་བྱུང་དགོས་རྒྱུ་མཚན་གཙོ་བོ་དེ་ད་ཕལ་ཆེ་བ་ཤེས་ཀྱི་ཡོད་རྒྱུ་རེད་བསམ་གི་འདུག་དེ་ནི་བསམ་པ་མང་པོ་ཤོད་མི་དགོས་པ་ཅིག་ད་ད་ལྟ་པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་ཨི་རམ་ཁཱན་ཁོ་རང་ད་ཕྱི་ཟླ་5་པའི་གི་ཚེས་པ་9་ཉིན་མོ་དེ་ལ་ནི་ད་ལྟ་པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་བཱད་ལ་ཡ་དེའི་གི་ཁྲིམས་ཁང་ནང་ལོགས་ལ་སྐད་བཏང་ནས་ནི་ཁོ་རང་གི་དེ་སྔོན་ད་སྐྱོན་འཛུགས་མང་པོ་བྱུང་ཡོད་རེད་བ། ཨ་ནི་ད་རེས་ཀྱི་དམིགས་བསལ་གྱི་སྐྱོན་འཛུགས་དེའི་ནང་ལོགས་ནས་ཁོ་རང་གི་དམིགས་བསལ་གྱི་ད་རེས་ཀྱི་སྐྱོན་འཛུགས་དེ་གི་དྲི་བ་འདྲི་ས་འདྲ་གཙོ་བོ་འདྲ་དེ་ག་རེ་རེད་ཟེར་ན། ཨལ་ཁོ་ད་ཊ་སི་ཊི་ལབ་ཡ་ཅིག་ཁོ་རང་གི་དེ་འདྲ་ཅིག་བཙུགས་འདུག་བ། ད་དེ་གཙོ་བོ་དེ་ནི་ཅིག་ཤེས་ཡོན་དང་འབྲེལ་བའི་ཐོག་ནས་ནི་ཤེས་ཡོན་དེ་ཚོ་ཡར་གོང་མཐོར་གཏོང་ཡ། དམིགས་བསལ་གྱི་ད་ལྟ་པན་ཇབ་པྲོ་ཝིན་སི་ལབ་དགོས་ར། འོ་དེའི་ནང་ལོགས་ལ་བཙུགས་ཡོད་པ། ཨ་ནི་དེའི་ནང་ལོགས་བཙུགས་ནས་ད་དེའི་ནང་ལོགས་ནས་ཨ་ནི་ཅིག་ད་ལྟ་གི་ཁོ་རང་གི་ཅིག་ཤེས་ཡོན་དང་འབྲེལ་བའི་གི་ཐེབས་རྩ་འདྲ་ཟེར་དགོས་རེད་བ། ད་ཊ་སི་ཊི་དེ་འདྲའི་བཙུགས་འཇོག་དེ་དང་འབྲེལ་བའི་གི་ཐོག་ནས་དེ་ནི་ད་ལྟ་དབྱིན་ཇི་གི་སྒོར་མོ་འདྲ་ཡིན་ན་ད་མི་ལོན་190་ཙམ་ཅིག་ད་དེ་འདྲ་ཅིག་མ་རྩ་ཕར་ནས་བཞག་ཡོད་པ། དབྱིན་ཇི་ནང་ལོགས་ཚུར་བཞག་ཡོད་པ། དེ་ཁོ་དེ་རང་བཞིན་གྱི་དབྱིན་ཇི་ནང་ནས་འབྲེལ་བ་ཡོད་པ། ཨ་ནི་ཁོ་གི་དེ་ནང་ལོགས་ནས་ད་ཧ་ལས་པ་མང་པོ་ཅིག་དངུལ་ལྐོག་ཟ་རུལ་སུངས་ཟེར་ན་མི་འདུག་ག་གང་དང་དོན་རྐྱེན་དེ་འདྲ་དང་འབྲེལ་བའི་ཁོ་རང་ཙམ་མ་རེད། ད་དེ་བཙུགས་མཁན་དེ་ཁོ་རང་དང་ཁོ་རང་གི་སྐྱེ་དམན། དེ་ནས་ཁོ་རང་དང་ཉེ་བའི་གི་མི་དེ་ཚོ་ཚང་མ་ཡིན་པ་ཅིག་དེ་འདྲ་ཤེས་ཡོང་། ད་དེ་འདྲ་ཙམ་པ་ད་ད་རེས་སྐད་གཏོང་ནས་འདྲི་རྩད་འདྲ་བྱེད་ཡ་དེ་གཙོ་བོ་དེ་ད་ཅིག་ཁོ་རང་གི་ཁ་མཆུ་འདྲ་ཟེར་དགོས་རེད་བ། གནད་དོན་བརྗོད་འདྲ་དེ་དེ་སྒང་ལ་ཐུག་ནས། ཨ་ནི་དེའི་ད་སེལ་ཡ་ལ་འདྲི་རྩད་བྱེད་ཡ་ལ་དེ་སྐད་གཏོང་ཡ་ཅིག་ཆགས་བསྡད་ཡོད་རེད་ཟེར་དེ་འདྲ་ཅིག་བཤད་ཡོང་དུས། ད་ཞོགས་པ་ཟེར་དགོས་རེད་བ། ཆུ་ཚོད་10་པ་གཡས་གཡོན་དེ་འདྲ་རེད། ཡིན་ན་ཡང་ད་སྟབས་མ་ལེགས་པ་ཅིག་ལ་དེ་འདྲའི་ཁྲིམས་ཁང་ནང་ལོགས་ལ་ཡ་སྐད་གཏོང་འདྲི་རྩད་མ་བྱས་པའི་སྔོན་དེ་ལ་དེ་ནི་པ་ཀི་སི་ཐན་གྱི་དམག་མི་དེ་ཡོང་ནས་དེ་ནི་ཁོ་ད་ཅིག་འཛིན་བཟུང་བྱས་སོང་བ་གནས་ཚུལ་དེ་ཐོན་ཡོད་རེད། དེ་ཐོན་ཚར་བ་ད་དེ་ནི་པ་ཀི་སི་ཐན་ནང་ལོགས་ད་ཅིག་མི་མང་དང་དམག་མི་གཉིས་བར་ལ་ད་ཧ་ལས་པ་གི་ཅིག་ཟིང་འཁྲུག་ཆེན་པོ་བྱུང་ཡོད་མགོ་དེ་འདྲ་ཅིག་བཙུགས་ཡོད་པ་ཆགས་བསྡད་ཡོད་རེད། ད་པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་ཨི་རམ་ཁཱན་འདྲ་ཡིན་ན་ད་2018་ནས་22་བར་དུ་ད་ཁོ་སྲིད་བློན་གྱི་དབང་ཆ་འདྲ་མ་སོང་ན་དེ་འདྲ་ཅིག་ཟིན་ཡོད་རེད་བ། ཡིན་ན་ཡང་ད་དེ་ནི་མར་མུ་མཐུད་ནས་ཁོ་རང་གི་དབང་ཆ་ཟིན་ཡ་ལ། ཨ་ནི་ད་ལྟ་པ་ཀི་སི་ཐན་གྱི་གྲོས་ཚོགས་ནང་ལོགས་ཁོ་རང་ལ་ད་འོས་ཐོབ་ཡོད་མ་རེད། ད་དེ་དབྱིན་ཇི་ནང་ལོགས་ན་no confidence vote ལབ་ར། ད་དེ་ཁོ་མུ་མཐུད་ནས་རྒྱུན་སྲིང་བྱེད་ཡ་ལ་ཨ་ནི་ཁོ་འོས་ཅིག་ཐོབ་དགོས་རེད་བ། ད་གྲོས་ཚོགས་ནང་ལོགས་ནས་དེ་མ་ཐོབ་པའི་རྒྱུ་མཚན་དེ་ནི་ད་ཁོ་འོས་ཤོར་ཚར་རེད། ད་དེ་ཤོར་ཡ་དེ་ཨ་ནི་ཁོ་ལ་ད་ཅིག་མ་དགའ་མཁན་དང་དམིགས་བསལ་གྱི་ཁོ་རང་ལ་འགལ་ཟླ་ཅན་སོང་མི་གི་ཚོགས་པ་དེ་འདྲ་གི་ད་ཁོ་ལ་མ་ཉེས་ཁ་གཡོགས་བྱས་སོང་ཟེར། ད་རྒྱུ་མཚན་གཙོ་བོ་དེ་བཤད་ཡོང་གི་ཡོད་རེད། དེ་བྱས་ནས་ནི་ཁོ་རང་གང་ལྟར་ཅིག་རྒྱུན་སྲིང་བྱེད་མ་ཐུབ་པ་དེ་ནས་མར་ད་ཁོ་གོ་གནས་ནས་མར་འབབ་དགོས་ཁེལ་ཟེར་ན་རེད། ཕྱིར་འབུད་གཏོང་ཟེར་ན་རེད། གང་ལྟར་དེ་འདྲ་ཆགས་ནས་དེ་ནས་བཟུང་ནས་ཁོ་རང་ལ་ད་ཧ་ལས་པ་གི་ཅིག་ནག་ཉེས་མང་པོ་ཅིག་བཙུགས་ཡོད་པ་དེ་འདྲ་བཤད་ཡོང་དུས། ད་ལྟ་སྤྱི་ཡོངས་ཀྱི་ཆོད་སྡོམ་གྱི་ཐོག་ཏུ་བརྗོད་ན་ད་ནག་ཉེས་ཆེ་ཆུང་ཚང་མ་བསྡོམས་པ་ཡིན་ན་120་ཙམ་དེ་འདྲ་ཅིག་བཤད་ཀྱི་འདུག། དེ་ད་རེས་ཀྱི་སྐད་གཏོང་ཡ་དེ་འདྲ་ཡིན་ན་ཨ་ནི་ངས་གོང་དུ་ཞུས་པ་གི་གནས་ཚུལ་དེ་གི་ཐོག་ལ་ཨ་ནི་ཀྱི་འདྲི་རྩད་བྱེད་ཡ་དེ་འདྲ་གི་ཅིག་ཡིན་པ་རེད་ཞེས་དེ་ཤག་ཡིན་ན་ཡང་ད་འདྲི་རྩད་དེ་མ་བྱས་གི་སྔོན་ལ་དེ་ནི་ཁོ་དམག་མི་ཡོང་ནས་ད་ཅིག་ཁོ་འཛིན་བཟུང་བྱས་སོང་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེའི་རྒྱུ་མཚན་དེ་ནི་ད་ད་ལྟ་པ་ཀི་སི་ཐན་ནང་ལོགས་ལ་ཅིག་ད་ཅིག་ཟིང་འཁྲུག་ཆེན་པོ་ཅིག་བྱུང་ཡོད་པ་ཨ་ནི་མི་མང་ཚོ་གི་ད་དེ་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་དང་ཁྱོན་ནས་མ་མཐུན་པ་གི་འགལ་བ་ཅིག་ཡིན་པའི་རྒྱུ་མཚན་སོང་ཨ་ནི་ཁོ་ངེས་པར་དུ་གློད་དགོས་ཡོད་ཟེར། ཨ་ནི་དེ་འདྲའི་ད་ཟེར་རྒྱུ་དང་ཨ་ནི་སྒང་ནས་ད་དེ་ཁོ་ཁྲིམས་འགལ་བྱེད་ལུགས་དང་མང་པོ་ཅིག་བཤད་ནས་གང་ལྟར་དེ་འདྲའི་མ་མཐུན་ནས་འགལ་ཟླ་སོང་ནས་ད་ད་ལྟ་ཟིང་འཁྲུག་ཆེན་པོ་ཅིག་བྱུང་བསྡད་པ། དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ད་དེ་ནས་བྱས་ནས་ད་ད་རིང་ད་ཉི་མ་ག་ཚོད་སླེབས་འདུག་ཉི་མ་གསུམ་བཞི་ཙམ་སླེབས་ཀྱི་ཡོད་རེད་པ། ད་དེའི་ནང་ལོགས་ལ་ཨ་ནི་ཅིག་ད་ལྟ་པ་ཀི་སི་ཐན་གྱི་ས་ཆ་ཕལ་ཆེ་བ་ནང་ལོགས་ད་ངོ་རྒོལ་ཧ་ལས་པ་གི་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། ད་དང་པོ་དེ་ཁོ་རྒྱལ་ས་ཨི་སི་ལ་མ་བཱད་ལབ་ཡ་དེ་རེད། དེ་ནས་དེ་བཞིན་གྱི་གཞན་པ་ད་ས་ཆ་ཁ་ཤས་ཅིག་ལབ་ན། པེ་ཤ་ཝར་ལབ་ཡ་འདྲ་དང་ཨ་ནི་ཀ་ར་ཆི་ལབ་ཡ་འདྲ་དང་ཨ་ནི་པན་ཇབ་ཁོའེ་ཏ་ལབ་ཡ་ད་ད་ལྟ་པ་ཀི་སི་ཐན་ནང་ལོགས་ཀྱི་གྲོང་ཁྱེར་ཧ་ལས་པ་མང་པོ་ནང་ལོགས་ལ་ད་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ད་ཅིག་ཟིང་འཁྲུག་ཇེ་ཆེ་ནས་ཇེ་ཆེ་ཉི་མ་རེ་རེ་འགྲོ་བཞིན་པ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་ནམ་རྒྱུན་ནས་ཁོ་བརྙན་དང་དེ་འདྲ་མཐོང་རྒྱུ་འདུག་བ། ད་དེ་ཚོ་ནང་ལོགས་ལ་ཅིག་མི་མང་དང་ད་དམག་མི་གཉིས་བར་ལ་གདོང་ཐུག་བྱུང་བ་གི་བརྙན་དེ་ཚོ་ཡིན་ན་ཧ་ལས་པ་གི་ཅིག་ཛ་དྲག་ཞེ་པོ་ཅིག་འཁེལ་བསྡད་པ་དེ་འདྲ་རེད་འདུག་བ། དེ་ཅིག་རེད། དེ་ཡིན་དུས་ཙམ་པ་ནི་ཅིག་ད་མི་མང་ཚོ་གི་ངོ་རྒོལ་ཧ་ལས་པ་ཆེན་པོ་བྱས་ནས་དམིགས་བསལ་གི་ད་ལྟ་ལ་ཧོར་ཟེར་ཡ་དེའི་ནང་ལ་ཡོད་པའི་གི་ནི་པ་ཀི་སི་ཐན་གི་དམག་མི་གི་ད་ཅིག་བཀོད་འདོམས་པ་འདུ་ས་ཟེར་གི་རེད་བ། ད་དེ་ཚོ་ཁང་པ་དེ་ཚོ་གཏོར་ནས་ནང་ལོགས་གི་ཚང་མ་ད་ཅིག་གཏོར་རྒྱུ། བཅོམ་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་མེ་བརྒྱབ། ད་དེ་འདྲ་ཧ་ལས་པ་གི་ཛ་དྲག་ཆེན་པོ་ཅིག་ཆགས་བསྡད་ཡོད་པ་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཡོད་རེད། ད་དེ་ཐོན་ཡ་གཙོ་བོ་དེ་ཨ་ནི་དམག་མི་གི་དེ་འདྲ་འཛིན་བཟུང་བྱེད་ཡ་དེ་ད་ཅིག་ཁྲིམས་དང་སྒྲིག་གཞི་རྩ་བ་ཉིད་ནས་མི་མཐུན་པ་རྒྱུ་མཚན་སོང་ཨ་ནི་ཁོ་མགྱོགས་ནས་མྱུར་དུ་གློད་དགོས་ཟེར་དེ་འདྲ་གློད་རོགས་མེད་ཀྱི་དམག་མི་དེ་ཚོ་གི་ད་བཀའ་འདྲ་མི་འདྲ་བྱས་དེ་ནི་གདོང་ཐུག་བྱུང་ཡ་གི་ད་རྒྱུ་མཚན་གཙོ་བོ་དེ་འདྲ་ཅིག་ཐུག་བསྡད་པ་ཤེས་གི་ཡོད་རེད། དེ་ནི་ད་སྤྱིར་བཏང་གི་བྱས་ན་ཁོ་རང་གི་ད་རེས་འདི་འདྲའི་སྐད་གཏོང་ནས་ནི་ཁོ་རང་གི་ཅིག་ད་ཅིག་གྱོད་ཟེར་གི་རེད་པ། དེ་དང་འབྲེལ་བའི་གི་ཅིག་འདྲི་རྩད་བྱེད་ཡ་ལ་ཉི་མ་8་ཙམ་ཡོད་པའི་གི་ད་ལྟ་གི་ཁྲིམས་ཁང་དེའི་ནང་ལོགས་ནས་མར་གནས་ཚུལ་ཐོན་ཡོད་པ་དེ་འདྲ་ཅིག་རེད་ཟེར་ནས་བཤད་ཡོང་གི་འདུག་བ། ཡིན་ན་ཡང་ད་དེ་ཚོ་ལ་ལྟོས་མེད་ཀྱི་ཐོག་ནས་ཨ་ནི་དམིགས་བསལ་གྱི་དེའི་ཞོགས་པ་དེ་ལ་ཁོ་རང་ད་འདྲི་རྩད་བྱེད་ཡ་ཡིན་པའི་ཉིན་མོ་ཅིག་རེད་པས། ཡིན་ན་ཡང་ད་དེ་ལ་མ་ལྟོས་པ་ཨ་ནི་ཅིག་པ་ཀི་སི་ཐན་གྱི་དམག་མི་གི་ཨ་ནི་ཁོ་བཙན་ཁྲིད་བྱས་སོང་བ་དེ་འདྲ་ཅིག་ཆགས་ཡོང་དུས་ད་ད་ལྟ་པ་ཀི་སི་ཐན་གྱི་ཁྲིམས་ཁང་དེ་ཚོ་ཡིན་ན་ཨ་ནི་དེའི་རྩ་བ་ཉིད་ནས་ཁྲིམས་དང་མི་མཐུན་པ་ཅིག་རེད་ཟེར་ནས་འདི་འདྲའི་སྐད་ཆ་བཤད་ཡོང་གི་ཡོད་རེད། ཡིན་ན་ཡང་ད་དེའི་ཕར་ཕྱོགས་དམག་མི་གི་ངོས་ནས་བཤད་ན་ཨ་ནི་དེའི་ཁྲིམས་དང་མཐུན་ལུགས་ཅིག་བཤད་པ་རྒྱུ་མཚན་ཅི་རེད་ཟེར་ན་ད་ཁོ་རང་ཁྲིམས་ཁང་ནང་ལོགས་ལ་ཡོང་དགོས་ཡ་དངོས་གནས་དེ་ཟླ་བ་1་ཙམ་གི་སྔོན་ལ་རེད་ཟེར། ཡིན་ན་ཡང་ད་དེ་ཟླ་བ་1་ཙམ་གི་རྗེས་ལ་རྦད་དེ་ཁྲིམས་ཀྱི་བརྒྱུད་རིམ་ཅིག་ཡོད་རེད་པ། དེ་འགྲོ་ཡ་དེ་ཁོ་རང་རྗེས་ལུས་ཐེབས་ནས་ཟླ་བ་1་ཙམ་གྱི་འདི་འདྲ་སླེབས་ཡ་དང་ཨ་ནི་ཁོ་རང་གི་ད་རེས་ཀྱི་ཅིག་གྱོད་འདི་མ་ཡིན་པ་ད་གྱོད་ཧ་ལས་པ་མང་པོ་ཅིག་ཡོད་དུས་ཨ་ནི་ད་ཅིག་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་འཛིན་བཟུང་བྱེད་ཀྱི་ཡོད་ཟེར་ཡ་ནི་ད་གནས་ཚུལ་དེ་འདྲ་ཅིག་ཐོན་ཡོང་གི་ཡོད་རེད། ཨ་ནི་དེ་སྔོན་ཁོ་ལ་གནས་ཚུལ་དེ་འདྲ་ཆགས་ཚར་བ་དང་དེ་སྔོན་དེ་རང་ལ་ཁོ་ཡང་དེ་ཚོ་ལ་ངོ་རྒོལ་བྱེད་ཡར་ཅིག་ལས་ཡང་པན་ཇབ་ས་ཆ་ཅིག་རེད། དེ་ནང་འགྲོ་དགོས་སུ་ཡང་ཁོ་ལ་མེ་མདའ་ཕོག་སོང་བ། ཁོ་ད་ལྐོག་གསོད་བྱེད་ཡག་གི་ཉེན་ཁ་འཕྲད་ཡོད་རེད། ཨ་ནི་ད་རེས་དེ་ཡིན་ན་ད་ཅིག་དམག་དཔུང་ཟེར་ན་མི་འདུག་པ་ཀི་སི་ཐན་གྱི་དམག་མི་གི་དེ་འདྲ་ཟིན་ཡ་དེ་ཡིན་དུས་དེ་ཚོ་རང་བཞིན་གྱི་ཅིག་འབྲེལ་བ་ཆགས་བསྡད་ཡོད་པ་འདི་འདྲ་བཤད་ཡོད་ཡིན་དུས་དེ་ཡིན་དུས་ཙམ་པ་ད་དེ་གི་ཐོག་ལ་བཤད་རྒྱུ་བྱེད་མཁན་ཚོ་གི་ཡིན་ན། ཨ་ནི་འདི་ཡི་ད་དམག་མི་གཅིག་པོ་རེད་ག་དོ་ཡང་ན་པ་ཀི་སི་ཐན་གྱི་གཞུང་ཟེར་ཡ་དེ་ཡི་དེ་ནང་ལོགས་ཚུད་ཀྱི་ཡོད་རེད་ཟེར་ཡ་ཅིག་ཡོད་རེད་པ། དེ་བཤད་ཡོང་གི་ཡོད་རེད། ད་མང་པོ་ཅིག་གིས་ནི་པ་ཀི་སི་ཐན་གྱི་དམག་མི་ཚོ་ད་ད་རེས་གཞུང་དེ་ཉིད་ད་ཁ་གཅིག་མཐུན་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་ཡིན་པ་ཅིག་བཤད་ཡོང་གི་འདུག་གཞན་པ་ཅིག་དེ་ག་རེ་ཟེར་ན་ཡང་དེ་གི་རྒྱབ་ལོགས་ལ་རྒྱ་གར་ཟེར་ཡ་དེ་མེད་པ་ཟེར། ག་རེ་བྱས་ནས་ལབ་ན་དེ་སྔོན་ནི་པ་ཀི་སི་ཐན་གྱི་ཕྱི་སྲིད་བློན་ཆེན་དེ་རྒྱ་གར་ནང་སླེབས་ཡོད་རེད་པ། Shanghai Cooperation Organization ལབ་ཡ་དེའི་ལྷན་ཚོགས་དེ་ཚོགས་དགོས་སོ། ད་དེའི་ཚོགས་དགོས་སོ་ནས་ནི་ཁོ་རང་གི་པ་ཀི་སི་ཐན་གྱི་ད་སྲིད་བློན་གསུམ་པ་ཨིམ་རན་ཁཱན་གྱི་བརྙན་ཐུང་ཅིག་བཟོས་ཡོད་རེད། དེའི་ནང་ལོགས་ལ་ད་དགག་པ་ཧ་ལས་པ་ཤུགས་ཆེན་པོ་བརྒྱབ་ཡོད་རེད། པ་ཀི་སི་ཐན་གྱི་ཕྱི་སྲིད་བློན་ཆེན་དེ་འདྲ་རྒྱ་གར་ནང་འགྲོ་རྒྱུ་དེ་ཧ་ལས་པ་གི་ཅིག་མ་རབས་དང་ཐོ་ཅོ་བོ་ཅིག་ཡིན་པ། ཨ་ནི་ཕ་གི་ལ་འགྲོ་ཡ་དེ་ནི་པ་ཀི་སི་ཐན་གྱི་གཞུང་གི་ཨ་ནི་འགྲོ་སོང་ཧ་ལས་པ་མང་པོ་ཅིག་ད་ག་ཚོད་བེད་མེད་འཕྲོ་བརླག་གཏོང་བཞག་གི་ཡོད་པ། ཨ་ནི་ཁོ་ཕ་ནང་སླེབས་ཚར་བའི་རྗེས་ལ་ཨ་ནི་ད་ལྟ་ཁོ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ད་ཁོ་གི་མིང་ལ་ཕལ་ཆེར་ཇེ་ཤང་ཀར་ཡིན་ན་དེ་འདྲ་ཅིག་རེད། འོ་ཁོ་གིས་ཨ་ནི་སྣེ་ལེན་བྱེད་དགོས་སུ་ལས་ཨ་ནི་ཧ་ལས་པ་གི་ཅིག་མཐོང་ཆུང་ཞེ་པོ་ཅིག་བྱེད་ཀྱི་འདུག་ད་དེ་ཚོ་ཚང་མ་ཨ་ནི་ང་ཚོ་པ་ཀི་སི་ཐན་མི་ཡོངས་ལ་ ངོ་ཚ་ཆེན་པོ་ཅིག་རེད་ཟེར་ནས་ཁོ་གིས་བརྙན་ཐུང་བཟོས་ཡོད་རེད། དེ་བཟོས་ནས་དེ་ཡི་ཡང་གླེང་སློང་ཧ་ལས་པ་གི་ཤུགས་ཆེན་པོ་ཅིག་པ་ཀི་སི་ཐན་ཙམ་མ་ཡིན་པ་རྒྱ་གར་ནང་ལོགས་ལ་བྱུང་བསྡད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་དུས་ཙམ་པ་དེ་ཁོ་སྐད་ཆ་དེ་འདྲ་བཤད་ཚར་དུས་ད་དེ་གི་རྒྱབ་ལོགས་ལ་ཨ་ནི་རང་བཞིན་གི་ཁོ་རྒྱ་གར་ཟེར་ཡ་དེ་མེད་པས་ཟེར་ཡ་གི་དེ་གི་ཐོག་ལ་གླེང་སློང་ཤུགས་ཆེན་པོ་ཅིག་སླེབས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་འཛིན་བཟུང་བྱས་ཚར་བའི་རྗེས་ལ་ད་ལྟ་སྐུ་བབ་ཀྱི་པ་ཀི་སི་ཐན་གྱི་སྲིད་བློན་གྱི་ཡི་གེ་ཞིག་བྲིས་བཞག་པ་དེ་འདྲ་ཅིག་མཐོང་རྒྱུ་འདུག་བ། ད་དེའི་ནང་ལོགས་ནས་ཨ་ནི་འདི་འདྲ་ཁོ་འཛིན་བཟུང་བྱེད་རྒྱུ་དེ་རྦད་དེ་འགྲིག་པ་ཡིན་པའི་གི་ད་ཅི་གནས་ཚུལ་ཞིབ་ཅིག་བཀོད་ཡོད་པ་དེ་འདྲ་ཅིག་རེད་ཤག་དེ་ཡིན་ཙམ་པ་ད་དེ་ཚོ་ལ་བལྟ་འོང་དུས་ཨ་ནི་རང་བཞིན་གྱི་ཅིག་ད་པ་ཀི་སི་ཐན་གྱི་དམག་མི་དེ་དང་ཨ་ནི་གཞུང་དེ་གཉིས་རང་བཞིན་གྱི་འབྲེལ་བ་ཆགས་བསྡད་ཡོད་པ་ཟེར་ཡ་ད་དེ་གི་ཐོག་ལས་གླེང་སློང་བྱེད་མཁན་ཞིབ་པ་གཏོང་མཁན་མང་པོ་གིས་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་ཡིན་ཙམ་པ་ད་དེ་ཚོ་ངོ་མ་ག་རེ་རེད་འདུག་རྗེས་ཕྱོགས་ང་ཚོ་མུ་མཐུད་ནས་གསར་འགྱུར་དེ་ལ་བལྟ་བ་ཡིན་ན་ཏན་ཏན་གསལ་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ར་བ། འོ་དེ་གཅིག་རེད། དེ་ནས་ད་ཁོ་རང་འཛིན་བཟུང་འདི་འདྲ་བྱས་ཚར་བའི་རྗེས་ལ་ད་པ་ཀི་སི་ཐན་ནང་ལོགས་ཧ་ལས་པ་གི་ཅིག་དམག་མི་ལ་ད་རེས་ཁོ་འཛིན་བཟུང་འདི་འདྲ་བྱེད་ཡ་དེ་ཁྲིམས་མེད་ལུགས་མེད་ཅིག་ཡིན་པ་ལ་ད་ངོ་རྒོལ་རྒྱག་མཁན་ཧ་ལས་པ་གི་ཤུགས་ཆེན་པོ་ཅིག་བྱུང་ཡོད་པ་དེ་གཅིག་རེད། དེ་ཙམ་མ་ཡིན་པ་ནམ་ཞག་རྒྱུན་དུ་ནས་ཨ་ནི་ཨིམ་རན་ཁཱན་ལ་ཧ་ལས་པ་གི་ད་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་བསྡད་ཀྱི་ཡོད་པ། དམིགས་བསལ་གྱི་པ་ཀི་སི་ཐན་ནང་ལོགས་ཡིན་ན་ཁོ་རང་ད་འགོ་ཁྲིད་ནང་ལོགས་ནས་འགོ་ཁྲིད་དམིགས་བསལ་ཅན་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་པ། དེ་ཡང་ངོས་འཛིན་བྱེད་མཁན་ཅིག་མང་ཆེ་བ་མི་མང་ཡིན་པ་ད་དེ་འདྲ་གི་སྐད་ཆ་བཤད་ཡོང་གི་འདུག་བ། དེ་འདྲ་ཙམ་པ་ད་ཁོ་འདི་འདྲའི་དམིགས་བསལ་གྱི་ད་ཅིག་པ་ཀི་སི་ཐན་ནང་ལོགས་ལ་ཅིག་ཤུགས་རྐྱེན་ཆེན་པོ་ཡོད་མཁན་གྱི་མི་ཅིག་ཆགས་དགོས་ཡ་གི་རྒྱུ་མཚན་དང་རྒྱབ་ལྗོངས་ག་རེ་ཡིན་མིན་ཟེར་ཡ་བརྗོད་ར་བ། དེ་གི་ཐོག་ལ་ངས་ཅིག་བཤད་ན་བསམ་སོང་། རྒྱུ་མཚན་ཅི་རེད་ཟེར་ན་ད་ཁོ་མི་སུ་དང་སུ་འདྲ་ཅིག་ཡིན་ན་དེ་ལས་མི་ཅིག་མི་མང་ཚོ་གི་རིན་ཐང་ཅིག་སྤྲད་ན་ཁོ་ལ་སྤྲད་དགོས་པའི་གི་རྒྱུ་མཚན་ཅིག་ཡོད་རེད་བ། མ་གཏོགས་པའི་གི་རྒྱུ་མཚན་མེད་པ་གི་ད་ཅིག་རིན་ཐང་སྤྲད་རྒྱུ་ཟེར་ན་ཧ་ཅང་གི་ཁག་པོ་རེད། ཡིན་ན་ཡང་ད་ཅིག་ད་རེས་ཀྱི་པ་ཀི་སི་ཐན་ནང་ལོགས་ནས་ཨ་ནི་ཅིག་དམག་མི་ཚོ་ངོས་ནས་ད་ཁོ་ལ་རིན་ཐང་སྤྲད་ཀྱི་མེད་པ། ཁོ་ཉེས་ཅན་པ་ཡིན་ལུགས་རྒྱུ་མཚན་བྱས་ནས་ཁོ་འཛིན་བཟུང་བྱས་ཡོད་རེད་བ། ཡིན་ན་ཡང་མི་མང་ཚོ་གིས་ད་ཁོ་དེ་འདྲ་མ་ཡིན་པ། ཨ་ནི་ཁོ་ད་དངོས་གནས་དྲང་གནས་ཀྱི་ཡང་དག་པའི་གི་འགོ་ཁྲིད་ཅིག་ཡིན་ལུགས་རྒྱུ་མཚན་དྲངས་ནས་ཨ་ནི་ངོ་རྒོལ་བྱེད་ཀྱི་ཡོད་པ། ཁོ་མགྱོགས་ནས་གློད་དགོས་པ་དེ་བཤད་ཡོང་གི་ཡོད་རེད། དེ་ནི་ཙམ་པ་ད་ཁོ་འདི་འདྲ་གི་པ་ཀི་སི་ཐན་ནང་ཤུགས་རྐྱེན་ཆེན་པོ་ཐེབས་དགོས་རེད་དེ་རྒྱུ་མཚན་འདྲ་གཙོ་བོ་ཁ་ཤས་ཞུས་ན། ད་དང་པོ་ག་རེ་རེད་ཟེར་ན་ཨ་ནི་ཁོ་པ་ཀི་སི་ཐན་ནང་ལོགས་ཀྱི་སྲིད་དོན་གྱི་མི་སྣ་ཅིག་ཡིན་པ་ཙམ་མ་ཡིན་པ། ཨ་ནི་ཁོ་སྲིད་དོན་གྱི་ཚོགས་པ་དང་དམིགས་བསལ་གྱི་དེ་འདྲ་ནང་ལོགས་མ་འཛུལ་བའི་སྔོན་དེ་ལ་ད་ཁོ་སྐད་གྲགས་ཧ་ལས་པ་ཡོད་ཡ་གཅིག་ག་རེ་ཟེར་ན་ད་ལྟ་ཁི་རི་ཀེཊ་ལབ་ཡ་ད་དེའི་རྩེད་མཁན་ཧ་ལས་པ་མཁས་པ་ཅིག་ཡིན་པ་དེ་འདྲ་བཤད་ཡོང་གི་འདུག་བ། ཨ་ནི་ཁོ་སྐབས་གཅིག་ལ་འཛམ་གླིང་གི་ད་ཁི་རི་ཀེཊ་ཀབ་ལབ་ཡ་དེ་འདྲའི་ཅིག་ཐོབ་མྱོང་ཡོད་པ་གི་མི་ཅིག་ཡིན་པ་དེ་འདྲ་བཤད་ཡོང་དུས། ད་ཁོ་དེ་འདྲ་ཐོབ་ཚར་དུས་དེའི་གི་རང་བཞིན་གི་པ་ཀི་སི་ཐན་གི་མིང་དང་སྙན་གྲགས་ག་རེ་ཡིན་ན་ད་ཚང་མ་མཉམ་དུ་ལ་ཁུར་འགྲོ་གི་རེད་བ། ད་དེ་འདྲ་ཁུར་ཐུབ་མཁན་གི་ཁོ་སྐབས་གཅིག་ལ་བྱུང་འདུག་བ། དེ་རྒྱུ་མཚན་བརྟེན་ནས་ཨ་ནི་ཁོ་ལ་ད་ལྟ་ཡིན་ན་པ་ཀི་སི་ཐན་གི་མི་མང་དེ་ཚོ་གི་ད་ཅིག་རིན་ཐང་བརྩི་ཟེར་ན་མི་འདུག་ཁོ་ལ་དཔེ་མི་སྲིད་ཀྱི་ཆེ་མཐོང་ཆེན་པོ་ཞིག་གི་རྒྱུ་མཚན་དེ་གཅིག་ཡིན་པ་བཤད་ཡོང་འདུག་གཞན་པ་གཅིག་ག་རེ་ཟེར་ན་ད་ཁོ་རང་གི་ད་ལྟ་གི་ཅིག་སྲིད་དོན་ཚོགས་པ་ཅིག་འདུག་བ། དེ་ལ་ག་རེ་ལབ་ན་པ་ཀི་སི་ཐན་ཐེ་རིག་ཨི་ཨིན་སཱ་ཧྥ་ལབ་ཡ་དེ་རེད་ཤག་ད་དེ་རེད། ཁོ་ཐུང་ཐུང་ནང་ལབ་ན་PTI ལབ་ཡ་དེ་རེད་ཤག་ད་དེ་ཁོ་གི་བཙོན་འཇུག་རེད་འདུག་བ། ཚོགས་པ་དེ། ད་ཚོགས་པ་དེ་ཡིན་ན་ཨ་ནི་ཅིག་ཁོ་མི་སྒེར་སོ་སོར་འཇོན་ཐང་ཡོད་ན་ཨ་ནི་དེ་ལས་ད་ཅིག་གོ་དབང་དང་ཨ་ནི་དབང་ཆ་ཟེར་ཡ་དེ་ཐོབ་ཡ་ཅིག་རེད་མ་གཏོགས་པའི་གི་དེ་ནི་ཁོ་མི་སྒེར་སོ་སོ་ལ་ཅིག་ནུས་པ་དང་འཇོན་ཐང་མེད་པ་ཡིན་ན་ཀྱང་ཨ་ནི་དེ་ཁོ་ཁྱིམ་རྒྱུད་དང་གདུང་རྒྱུད་དང་གཅིག་རེད་ཟེར་ནས་ཨ་ནི་ཡར་བསྐོས་བཞག་འཇོག་ཅིག་ཡོད་རེད་བ། དེ་འདྲའི་རྩ་བ་ཉིད་ནས་གཞི་བཞག་མེད་པ། ཨ་ནི་མི་སུ་ལ་འཇོན་ཐང་ཡོད་ན་དེའི་གི་འཇོན་ཐང་དང་ནུས་པ་ལ་བརྟེན་ནས་ཨ་ནི་མི་དེ་གོ་དབང་ཐོབ་ཀྱི་ཟེར་ཡ་ཅིག་ད་དབྱིན་ཇིའི་ནང་ལབ་ན་right man right job ལབ་ཡ་དེ་རེད། མི་འཇོན་ཐང་ཅན་དང་ནུས་པ་ཡོད་མཁན་ཤེས་ཡོན་བྱུང་མཁན་དེ་ལ་ཨ་ནི་དེ་ལ་དཔག་པའི་གི་ནི་ལས་ཀ་སྤྲད་རྒྱུ་དང་གོ་དབང་འཛིན་རྒྱུ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་རེད། ད་ང་ཚོ་བོད་ཁ་པའི་ནང་ལ་ཨ་ནི་གནའ་སྔ་མོ་ཡིན་ན་ད་དགའ་ལྡན་ཁྲི་ལ་བདག་པོ་ཡོད་ན། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་བཤད་རྒྱུ་ཡོད་རེད་བ། ད་དེ་རིང་ཁ་སང་གསེར་གྱི་ཁྲི་ལ་བདག་པོ་ཡོད་ན། ཨ་ནི་གསེར་གྱི་ཁྲི་ལ་ཟེར་མ་རེད། ཨ་མའི་བུ་ལ་ད་ཡོན་ཏན་ཡོད་ན་ཨ་ནི་གསེར་གྱི་ཁྲི་ལ་བདག་པོ་ཡོད་མ་རེད་ཟེར་ཡ་གི་ད་དེ་འདྲ་གི་སྐད་ཆ་ད་གཅིག་པ་འདྲ་ཆགས་ཡོད་རེད། ཁོ་གི་དེ་ཨ་ནི་ཅིག་སྲིད་དོན་ཚོགས་པ་དེ་མི་སོ་སོ་ལ་འཇོན་ཐང་ཡོད་སོང་བ་ཡིན་ན་དེ་ནི་ཅིག་དེའི་གི་གོ་དབང་འཛིན་རྒྱུ་དང་དབང་ཆ་འཛིན་རྒྱུ་འགོ་ཁྲིད་རྒྱུ་ཅིག་རེད་མ་གཏོགས་པའི་གི་ཨ་ནི་ནང་མི་ནས་གཅིག་བརྒྱུད་གཉིས་བརྒྱུད་གདུང་རྒྱུད་དང་རིགས་རྒྱུད་མང་པོ་ཅིག་ཟེར་ནས་འཇོན་ཐང་མེད་པ་ཡིན་ནའང་ཁོ་དེ་ཡིན་ཤག་ཤག་གི་རྩིས་རྒྱག་རྒྱུ་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་མིན་པ་སོང་ཙང་ཨ་ནི་མི་མང་ཆེ་བ་གི་དེའི་ལས་ཨ་ནི་ཅིག་དགའ་བསུ་ཞུ་གི་ཡོད་པ་དང་ཆེ་མཐོང་སྤྲད་གི་ཡོད་པ་དེ་གྱིས་བཤད་ཡོང་གི་འདུག་གཞན་པ་གཅིག་དེ་ག་རེ་རེད་ཟེར་ན་ཨ་ནི་ དམིགས་བསལ་གྱི་པ་ཀི་སི་ཐན་ནང་ལོགས་ད་མི་མང་དཀྱུས་མ་དཔལ་དུ་མཐོ་དྲགས་པ་དམའ་དྲགས་པ་མ་ཡིན་པ་དམིགས་བསལ་གྱི་མི་མང་དཀྱུས་མ་དེ་ཚོ་གི་ད་ཁོ་ལ་ཧ་ལས་པ་གི་དགའ་པོ་བྱེད་དགོས་ཡས་ཀྱི་རྣམ་པ་ཆགས་ཡ་དེ་རྒྱུ་མཚན་ཅི་རེད་ཟེར་ན། ད་པ་ཀི་སི་ཐན་ནང་ལོགས་རྙོག་དྲ་ཆེན་པོ་ཅིག་ཡོད་པ་དེ་དམིགས་བསལ་དཀའ་ངལ་ཆེ་ཤོས་ཅིག་དེ་དཔལ་འབྱོར་ཡིན་པ། ད་དཔལ་འབྱོར་ནང་ལོགས་བཤད་ཡོང་དུས་ད་པ་ཀི་སི་ཐན་ནང་ལོགས་ཀྱི་འགོ་ཁྲིད་དེ་ཚོ་མང་ཆེ་བ་ཧ་ལས་པ་གི་རུལ་སུངས་ཆེན་པོ་ཡིན་པ། ཨ་ནི་དམག་མི་དེ་ཚོ་ཡིན་ན་ད་ཁོ་དབང་ཆ་ལ་དབང་ནས་དེ་ནས་མི་མང་གི་བདེ་སྡུག་རྩ་བ་ཉིད་ནས་ལྟ་རོགས་བྱེད་ཀྱི་མེད་པ། ད་ཁོ་རང་ཚོ་གི་མིང་དང་ད་སྙན་གྲགས་དང་དེ་ནས་དབང་ཆ་དེ་ཚོ་རག་སོང་ཡིན་ན་དེ་ནས་ཁོ་མི་མང་གི་བདེ་སྡུག་དེ་ལ་རྩ་བ་ཉིད་ནས་ལྟ་རོགས་མེད་པའི་བཟོ་ལྟ་འདྲ། ད་དེ་འདྲ་གི་ཤུགས་ཆེན་པོ་ཞིག་སླེབས་ཡོང་དུས་དེ་ནས་ཨིམ་རན་ཁཱན་ཟེར་དེ་མི་དེ་ཚོ་དང་མ་འདྲ་བ། ཨ་ནི་ཁོ་རང་གི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་མི་མང་གི་བདེ་སྡུག་སེམས་མཁན་གྱི་མི་རེ་འགན་འཁུར་མཁན་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་མང་ཚོ་གིས་ད་ཁོ་ལ་དགའ་དགོས་ཡ་དང་རིན་ཐང་སྤྲད་དགོས་ཡ་ཟེར་ཡ་ཅིག་རེད་པ། རྒྱུ་མཚན་དེ་གཅིག་ཡིན་པ་ཞིག་གཞན་པ་གཅིག་དེ་ག་རེ་ཟེར་ན་ད་ཁོ་ང་ལས་སྔོན་མ་ད་ཁོ་2022ལོ་ལ་ཁོ་མུ་མཐུད་ནས་སྲིད་དབང་ཟིན་མ་ཐུབ་པ་མར་ལྷུང་འོང་དུས་རྒྱུ་མཚན་གཙོ་བོ་གཅིག་དེ་ཁོ་གིས་ཨ་ནི་ཨ་རི་དང་པ་ཀི་སི་ཐན་གཉིས་བར་གྱི་འབྲེལ་ལམ་དེ་ཧ་ལས་པ་གི་ངན་པ་ཅིག་བཟོ་གི་འདུག་ཟེར་ཡ་དེ་འདྲ་གི་སྐྱོན་འཛུགས་ནང་བྱུང་ཡོད་རེད་བ། ད་པ་ཀི་སི་ཐན་ནང་ལོགས་ཨ་རི་ལ་དགག་པ་རྒྱག་མཁན་དང་དེ་འདྲ་གི་མང་པོ་ཡོད་པ། ད་དབྱིན་ཇི་ནང་ལོགས་ན་Anti-Americans ལབ་ཡ་དེ། འོ་ད་དེ་འདྲ་བྱེད་མཁན་ནང་ལོགས་ནས་གཅིག་དེ་ནི་ཁོ་རང་ཚུད་དུ་ཡོད་པ། ད་ཐོ་ནང་ལ་བཀོད་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་ནི་ཙམ་པ་ད་པ་ཀི་སི་ཐན་ཆ་མཚོན་པ་ཡིན་ན་ཨ་རི་ལ་ཧ་ལས་པ་གི་ཤུགས་ཆེན་པོ་བསྟན་དུ་ཡོད་པ། གང་ཅིག་གི་ཐོག་ནས་འབྲེལ་ལམ་དེ་ཚོ་ཧ་ལས་པ་གི་ཡག་པོ་ཡོད་པ། ད་དེ་འདྲ་ཅིག་ཡོད་བསྡད་པའི་སྐབས་སུ་ལ་ནི་མི་དེ་འདྲ་ཅིག་གི་འབྲེལ་ལམ་དེ་ད་ཡག་པོ་མ་བཟོས་པ་ཡིན་ན་དེ་ནི་ཁོང་ཚོར་གྱོང་ག་ཚོད་ཡོད་མེད་ཟེར་ཡ་ཅིག་རེད་བ། ད་དེ་གི་རྒྱུ་མཚན་དེ་ནི་ཁོ་Anti-Americans ལབ་ཡ་ད་དེ་འདྲའི་ཨ་རི་ལ་ངོ་རྒོལ་རྒྱག་མཁན་ཁོ་གཉིས་བར་གྱི་འབྲེལ་ལམ་གཏོར་ཐབས་བྱེད་མཁན་དེ་འདྲ་ཅིག་ཡོད་རེད་བ། དེ་འདྲ་ལ་སྐྱོན་འཛུགས་བྱེད་བཞག་པའི་གི་རྒྱུ་མཚན་ཡིན་པ་ཅིག་བཤད་ཡོང་གི་འདུག་ཡིན་ན་ཡང་ད་དེའི་ལས་ཨ་ནི་ཁོ་དེ་འདྲ་ཅིག་མ་ཡིན་པ། ཨ་ནི་ཁོ་རང་གི་རང་གི་ངོས་ནས་ཨ་ནི་སྐབས་དེ་དུས་ཀྱི་སྐབས་དེ་ཁོ་ཡང་བསྐྱར་ད་ཅིག་པ་ཀི་སི་ཐན་གྱི་སྲིད་བློན་དུ་འཁེལ་བ་ཡིན་ན་ཨ་རི་དང་མཉམ་དུ་ལ་འབྲེལ་ལམ་སྔར་ལས་ལྷག་ཙམ་བཟོ་རྒྱུ་ཡིན་ཟེར་ཡ་ཁོ་གི་སྐད་ཆ་དེ་འདྲ་བཤད་ཡག་གི་གསར་འགྱུར་ནང་ལ་ཐོན་གྱི་འདུག་བ། ཡིན་ན་ཡང་ད་དེ་ཚོ་ལ་མ་ལྟོས་པ་སྐབས་དེ་དུས་ཁོ་རང་གི་ད་སྲིད་དབང་དེ་ཤོར་ས་རེད། དེ་འདྲ་ཙམ་པ་ད་མི་མང་པོ་ཅིག་གིས་ནི་ཁོ་དེ་འདྲ་མ་ཡིན་པ། ད་ད་ལྟ་བཤད་བསྡད་ཡག་གི་Anti-Americans ལབ་ཡ་ཅིག་ཡོད་རེད་བ། དེ་འདྲ་མ་ཡིན་པ། ཨ་ནི་ཁོ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཨ་ནི་ཅིག་པ་ཀི་སི་ཐན་གྱི་ད་ཅིག་རྒྱལ་ཁབ་ཡིན་ན་རེད། ཨ་ནི་མི་མང་ཡིན་ན་རེད། ཚང་མ་གི་བདེ་སྡུག་ལ་བལྟས་ནས་ཨ་རི་དང་མཉམ་དུ་ལ་འབྲེལ་བ་ཡག་པོ་བཟོ་མཁན་ཅིག་རེད། དེ་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་འདྲ་ཡིན་པ་ལ་མི་མང་ཚོ་གི་ཡིད་ཆེས་བྱེད་ཡ་དང་ནི་ཁོ་ལ་རིན་ཐང་སྤྲད་པའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་ད་ལྟ་ཀྱི་པ་ཀི་སི་ཐན་ནང་ལོགས་ལ་ཀྱི་དམིགས་བསལ་གྱི་ད་ཆེ་མཐོང་ཆེན་པོ་ཡོད་མཁན། སྙན་གྲགས་ཆེན་པོ་ཡོད་མཁན། ཨ་ནི་ད་རེས་ཁོ་ལ་གནས་ཚུལ་འདི་འདྲ་སླེབས་ཡོང་དུས་ཨ་ནི་མི་མང་ད་དེ་འདྲ་མང་པོ་གི་ས་ཆ་ག་ས་ག་ནས་ངོ་རྒོལ་རྒྱག་དགོས་ཡ་དང་ད་ཀྱི་དམག་མི་མཉམ་དུ་གདོང་ཐུག་ཞུགས་དགོས་རྒྱུ་མཚན་གཙོ་བོ་དེ་འདི་རེད་ཟེར་ནས་ད་དེ་འདྲ་ཅིག་བཤད་ཡོང་གི་འདུག་འོ་དེ་ཅི་རེད། དེ་འདྲ་ཙམ་པ་ད་ཁོ་ལ་ཀྱི་ད་ལྟ་སྐྱོན་འཛུགས་ཧ་ལས་པ་མང་པོ་ཡོད་པ་ཅིག་བཤད་ཀྱག་ཡིན་ན་ཡང་ད་དེ་ཚོ་ནང་ལོགས་གཙོ་བོ་གཙོ་བོ་དེ་ད་ཁོ་རང་གི་ཀྱི་ལྐོག་ཟ་རུལ་སུངས་བྱས་པ་དེ་རྒྱུ་མཚན་དེ་རེད། དེ་ཆ་ད་དམིགས་བསལ་གྱི་པ་ཀི་སི་ཐན་ནང་ལོགས་ཁོ་ཙམ་མ་རེད། ད་འདས་པའི་གི་པ་ཀི་སི་ཐན་གྱི་འགོ་པ་མང་པོ་མང་པོ་ཅིག་ལ་ད་ཀྱི་ལྐོག་ཟ་རུལ་སུངས་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཀྱི་འཛིན་བཟུང་བྱེད་རྒྱུ་དང་བཙོན་ཁང་བཅུག་རྒྱུ་དཔེ་མི་སྲིད་ཀྱི་རང་བཞིན་གྱི་ཡང་ལོ་རྒྱུས་ལྡན་ལོ་རྒྱུས་ཡོད་མཁན་གྱི་རྒྱལ་ཁབ་ཅིག་རེད་དུ་ཡོད་རེད་བ། དེ་ཡིན་ཙམ་པ་ཨ་ནི་ཁོ་ཡི་ད་རེས་ད་ག་རང་གི་ཅིག་ཐོག་ལས་ཀྱི་གནས་སྟངས་འོག་ལྷུང་ཡོད་པ་དེ་འདྲ་ཅིག་རེད། ཡིན་ན་ཡང་ད་ཁོ་རང་གི་ངོས་ནས་དེ་འདྲའི་རྩ་བ་ཉིད་ནས་མིན་ཟེར་དེ་བཤད་གི་ཡོད་རེད། ཕར་ཕྱོགས་ངོས་ནས་འགྲེལ་བཤད་རྒྱག་མཁན་དེ་ཚོ་ནི་རྫུན་མ་ཡིན་པ་དང་ཨ་ནི་ཁོ་རང་ད་ཀྱི་དམིགས་བསལ་གྱི་མི་མང་ནང་ལོགས་ལ་ཆེ་མཐོང་དེ་ཚོ་མར་ལྷུང་བཅུག་ཡ་དང་ཁོ་རང་ལ་གི་ཚོགས་པ་དེ་ཕམ་ཁ་རྒྱག་ཡ་གི་ཆེད་དུ་ལས་ཨ་ནི་མ་ཉེས་ཁ་གཡོགས་ཟེར་ན་མི་འདུག་སྐྱོན་འཛུགས་ཡིན་པ་དེ་བཤད་ཡོང་གི་ཡོད་རེད། དེ་ཁོ་རང་ཙམ་མ་ཡིན་པ་ཁོར་རྒྱབ་སྐྱོར་བྱེད་མཁན་དང་དམིགས་བསལ་མི་མང་དེ་ཚོ་ཚང་མ་གི་ད་ཀྱི་ཁ་གཅིག་གྲགས་ཀྱི་ཐོག་ནས་དེ་འདྲའི་ལབ་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་རེས་ཁོ་འཛིན་བཟུང་བྱེད་ཡ་འདི་འདྲ་ཡིན་ན་ད་ཀྱི་རྒྱལ་སྤྱི་གི་ཁྲིམས་ཡིན་ན་རེད། པ་ཀི་སི་ཐན་གྱི་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ཁྲིམས་དང་སྒྲིག་གཞི་ཅི་འདྲ་ཅིག་ཡིན་ན་དེ་ཚོ་ཚང་མ་གི་མ་འདུས་པའི་ཐོག་ནས་ད་རེས་དམར་པོ་གི་འཛིན་བཟུང་བྱེད་ཡ་དེ་མི་འགྲིག་རྒྱུ་མཚན་དེ་ནི་དེ་ནི་མི་མང་ཚོ་གི་ད་ངོ་རྒོལ་སྐད་འབོད། དེ་ནི་དམག་མི་མཉམ་དུ་གདོང་ཐུག་རྒྱག་ཡ། ད་ཁོ་རང་གི་ཆེད་དུ་ལས་དེ་ནི་མི་དཔེ་མང་པོ་ཅིག་ད་ཤི་རྨས་བྱུང་བསྡད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད་ད་ལྟ་ཨ་ནི་པ་ཀི་སི་ཐན་ནང་ལོགས་གནས་ཚུལ་ཚོ་ཧ་ཅང་གི་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་རིང་ཁ་སང་གི་གསར་འགྱུར་ནས་ན་ཕལ་ཆེར་ཛ་དྲག་ཤོས་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། འཛམ་གླིང་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལོགས། དེ་ཙམ་པ་མུ་མཐུད་ནས་ནི་ང་ཚོ་བལྟ་བ་ཡིན་ན་དེ་ནི་ཁོ་ངོ་མ་ད་མི་མང་ཚོ་གི་ལབ་རྒྱུ་དེ་དང་ཁོ་རང་གི་ལབ་རྒྱུ་དེ་རེད་འདུག་ཡང་མིན་ན་ཡག་ཤོས་ཀྱི་ལབ་རྒྱུ་དེ་རེད་འདུག་ཟེར་ཡག་གི་ཕལ་ཆེར་གནས་ཚུལ་གསལ་པོ་ཅིག་ཆགས་ཡོང་གི་རེད་བསམ་གི་འདུག་རེད་བ། དེ་ཙམ་པ་ནི་དེ་འདྲ་ཅིག་ཆགས་སོང་ན་ཡང་ང་ཚོ་རྣམ་འགྱུར་ཅིག་ལྟ་ན་གསལ་པོ་ཤེས་རྒྱུ་དང་ཡང་བློ་ཤེས་ཡོང་རྒྱུ་ཏན་ཏན་དེ་འདྲ་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།